ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་ཤེས་བྱའི་གི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ད་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། ད་དེ་རིང་ནས་བརྩིས་པའི་ཉི་མ་ཁ་ཤས་ཀྱི་རྗེས་ལ། བལ་ཡུལ་རྫོགས་ཆེན་དགོན་དུ་སྐྱབས་རྗེ་ནམ་མཁའི་སྙིང་པོ་མཆོག་གིས་ཀློང་ཆེན་སྙིང་ཐིག་གི་རྩ་པོད་དབང་ལུང་གནང་ཡས་དང་། དེས་མ་ཟད་སྤྱི་ཟླ་དང་པོ་གི་ནང་ལ་རྒྱ་གར་ཨོ་རི་ས་རི་ཀོན་ཐུབ་བསྟན་སྨིན་གྲོལ་གླིང་དུ། གཏེར་སྟོན་ནམ་མཁའ་རིན་པོ་ཆེ་མཆོག་གིས་དེ་ནས་སྙིང་ཐིག་ཡ་བཞི་གི་དབང་གནང་ཡས་ཡིན་པ་སོང་ཙང་། དེ་དང་སྟབས་བསྟུན་ནས་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ལ་སྙིང་ཐིག་ཡ་བཞི་དང་ཀློང་ཆེན་སྙིང་ཐིག་རྩ་པོད་ཀྱི་སྐོར་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་ཆེ། སྙིང་ཐིག་ཡ་བཞི་ཡིན་ན་ཡང་འདྲ། ཀློང་ཆེན་སྙིང་ཐིག་རྩ་པོད་ཡིན་ན་ཡང་འདྲ། གཉིས་ཀ་སྙིང་ཐིག་གི་ཆོས་ཅིག་ཆགས་བསྡད་ཡོད་རེད། ད་སྔ་འགྱུར་རྙིང་མ་བ་ལ་ཐེག་པ་རིམ་པ་དགུ་ཡོད་པའི་ནང་ནས་མཐར་ཐུག་པ་ཡང་རྩེར་སོན་པ་འདི་རྫོགས་པ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་འདྲས་ཀྱི་སྙིང་ཐིག་གི་ཆོས་འདི་རྫོགས་པ་ཆེན་པོ་གི་ཁོངས་སུ་གཏོགས་ཡོད་རེད། རྫོགས་པ་ཆེན་པོ་ལ་ཡང་ཕྱི་སེམས་སྡེ། ནང་ཀློང་སྡེ། གསང་བ་མན་ངག་གི་སྡེ་རྣམ་པ་གསུམ་ཡོད་པའི་ནང་ནས་གསང་བ་མན་ངག་གི་སྡེ་གི་ཁོངས་སུ་གཏོགས་ཡོད་རེད། སྙིང་ཐིག་ཡ་བཞི་དང་ཀློང་ཆེན་སྙིང་ཐིག་རྩ་པོད་གཉིས་ཀྱི་ནང་ནས་ཐོག་མར་ངེད་ཀྱིས་སྙིང་ཐིག་ཡ་བཞི་གི་སྐོར་ལ་ཞུ་ཡ་ཡིན། དེ་ཡང་སྙིང་ཐིག་ཡ་བཞི་དེའི་གྲངས་ཀ་བརྩི་ཚུལ་ག་འདྲ་ཡིན་མིན་དང་། དེའི་བརྒྱུད་ཚུལ་ག་འདྲ་ཡིན་མིན། དེ་ལ་མཚན་ཐོགས་ཚུལ་ག་འདྲ་ཡིན་མིན་སྐོར་ལ་ཞུ་ཡ་ཡིན། བརྩི་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། ང་ཚོ་ཡོངས་གྲགས་ལ་དེ་ནས་བི་མ་སྙིང་ཐིག་བི་མ་ཡང་ཐིག་མཁའ་འགྲོ་སྙིང་ཐིག་མཁའ་འགྲོ་ཡང་ཐིག་ལབ་ནས། ད་འདི་ག་རེ་ཟེར་ན། ང་ཚོ་ནམ་རྒྱུན་བརྩི་སྟངས་སྙིང་ཐིག་ཡ་བཞི་གི་བརྩི་སྟངས་ཡོངས་གྲགས་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཕྱིས་སུ་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ལ་སོགས་པའི་མཁས་པ་ཁ་ཤས་ཀྱིས་དེ་ནས་མཁའ་འགྲོ་སྙིང་ཐིག་མ་བུ་གཉིས་གཅིག་ཏུ་བརྩིས་ནས། དེའི་སྒང་ལ་རྡོར་སེམས་སྙིང་ཐིག་བསྣན་ཡོང་དུས་སྐབས་སུ་སྙིང་ཐིག་ཡ་བཞི་བརྩི་གི་ཡོད་རེད། ད་བཀའ་བརྒྱུད་པ་ལ་བསམ་བློ་བཏང་སོང་བ་ཡིན་ན། རྒྱལ་དབང་ཀརྨ་པ་རང་བྱུང་རྡོ་རྗེ་མཆོག་ཁོང་བི་མ་ལ་མི་ཏྲ་གིས་རྗེས་སུ་བཟུང་ནས་གཏན་ལ་ཕབ་བཞག་རྒྱུ་དེ་ནས་ཀརྨ་སྙིང་ཐིག་འདི་ཉིད་དེ་ནས་རྡོར་སེམས་སྙིང་ཐིག་གི་ཚབ་ལ་བསྣན་ཡོང་དུས་སྐབས་སུ་སྙིང་ཐིག་ཡ་བཞི་ལབ་ནས་ད་བཀའ་བརྒྱུད་པ་མང་ཆེ་བ་གིས་བརྩི་གི་ཡོད་རེད། སྙིང་ཐིག་ཡ་བཞི་གི་བརྒྱུད་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། བོད་ཁ་བ་གངས་ཅན་ལྗོངས་འདི་ལ་རྫོགས་པ་ཆེན་པོའི་ཤིང་རྟ་སྲོལ་འབྱེད་རྣམ་པ་གསུམ་བྱུང་ཡོད་རེད། པཎ་ཆེན་བི་མ་མི་ཏྲ། ལོ་ཆེན་བེེ་རོ་ཙ་ན། སློབ་དཔོན་པདྨ་འབྱུང་གནས། ཁོང་རྣམ་པ་གསུམ་དེ་ནས་བོད་ལ་རྫོགས་ཆེན་གྱི་ཆོས་ཐོག་མར་གསུང་བ་པོ་ཆགས་བསྡད་ཡོད་རེད། རྫོགས་པ་ཆེན་པོ་གི་ཆོས་ནང་ལོགས་ལ། གསང་བ་མན་ངག་གི་སྡེ། མན་ངག་གི་སྡེ་ནང་ལོགས་ལ་སྙིང་ཐིག་གི་ཆོས་དེ་ཐོག་མར་གསུང་བ་པོ་པཎ་ཆེན་བི་མ་མི་ཏྲ་ཆགས་བསྡད་ཡོད་རེད། ཕྱིས་སུ་དེ་ནས་སློབ་དཔོན་པདྨ་འབྱུང་གནས་ཀྱིས་ཡང་གསུངས་ཡོད་རེད། ད་པཎ་ཆེན་བི་མ་མི་ཏྲ་ནས་བརྒྱུད་བཞག་རྒྱུ་དེ་བི་མ་སྙིང་ཐིག་ཆགས་བསྡད་ཡོད་རེད། སློབ་དཔོན་པདྨ་འབྱུང་གནས་ཀྱིས་གསུངས་ནས་དེ་ནས་བརྒྱུད་བཞག་རྒྱུ་དེ་མཁའ་འགྲོ་སྙིང་ཐིག་ཆགས་ཀྱི་ཡོད་རེད། བི་མ་སྙིང་ཐིག་ལ་བསམ་བློ་བཏང་སོང་བ་ཡིན་ན། པཎ་ཆེན་བི་མ་མི་ཏྲ་ཁོང་གིས་གསང་བའི་ཐོག་ནས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་དང་ཉང་བསྟན་འཛིན་བཟང་པོ་རྣམ་པ་གཉིས་ལ། རེད་བ། རྫོགས་ཆེན་སྙིང་ཐིག་གི་ཆོས་འདི་གསུངས་གནང་བ་རེད། ཁོང་གིས་དེ་ནས་མ་འོངས་པ་གདུལ་བྱ་རྣམས་ཀྱི་ཆེད་དུ། འགྲོ་བའི་དོན་གྱི་ཆེད་དུ་རྫོགས་ཆེན་སྙིང་ཐིག་གི་ཟབ་པ་པོད་བཞི་དེ་ནས་བསམ་ཡས་མཆིམས་ཕུ་ལ་གཏེར་དུ་སྦས་གནང་བ་རེད། ད་ཁོང་པཎ་ཆེན་བི་མ་མི་ཏྲ་ཁོང་བོད་ཁ་བ་གངས་ཅན་ལྗོངས་འདི་ལ་ལོ་13བཞུགས་ནས། དེ་ནས་མཐའ་མ་ལ་དེ་ནས་ག་རེ་ཞལ་བཞེས་གནང་བ་རེད་ཟེར་ན། མ་འོངས་པ་ལ་དེ་ནས་ལོ་100རེ་གི་མཚམས་སུ་སྙིང་ཐིག་གི་བསྟན་པ་འདི་དར་བར་བྱེད་ཡས་ཀྱི་ཆེད་དུ། དེ་ནས་སྤྲུལ་པའི་སྐུ་ལ་ཕེབས་ཡས་ཡིན་ལབ་ནས་ཞལ་བཞེས་གནང་ནས་ལུང་བསྟན་གནང་ནས་ཁོང་རྒྱ་ནག་རི་བོ་རྩེ་ལྔ་ལ་ཕེབས་པ་རེད། དེ་ནས་ལོ་55གི་བར་དུ་པཎ་ཆེན་བི་མ་མི་ཏྲ་ཁོང་གི་དངོས་སློབ་ཉང་བསྟན་འཛིན་བཟང་པོ་ཁོང་རྫོགས་ཆེན་སྙིང་ཐིག་གི་ཆོས་ལ་ཉམས་བཞེས་བཏང་ནས་བཞུགས་པ་རེད། མཐའ་མ་ལ་ཁོང་གི་དཔེ་རྒྱུན་རྣམས་དེ་ནས་ཨོ་རི་ཤ་ཡི་ལྷ་ཁང་གི་ཀ་བ་ལ་གཏེར་དུ་སྦས་ནས་ཁོང་ཕུང་པོ་ལྷག་མ་མེད་པ་མྱ་ངན་ལས་འདས་པ་རེད། ཕྱིས་སུ་དམ་ཅན་རྡོ་རྗེ་ལེགས་པ་གི་ལུང་བསྟན་གཞིར་བཟུང་བྱས་ནས། དེ་ནས་དྭངས་མ་ཀླུ་སྒྲུབ་རྒྱལ་མཚན་ཁོང་དེ་ནས་ཨོ་རི་ཤ་ཡི་ལྷ་ཁང་གི་ཀ་བ་ནས། དེ་ནས་སྔར་སྦས་བཞག་རྒྱུ་གི་མར་གཏེར་ནས་མར་བཏོན། དེ་ནས་ཁོང་གིས་རྗེ་བཙུན་སེང་གེ་དབང་ཕྱུག་ལ་གནང་བ་རེད། རྗེ་བཙུན་སེང་གེ་དབང་ཕྱུག་ཁོང་པཎ་ཆེན་བི་མ་མི་ཏྲ་གི་ལུང་བསྟན་གཞིར་བཟུང་བྱས་ནས། སྔར་པཎ་ཆེན་བི་མ་མི་ཏྲ་གིས་སྦས་བཞག་རྒྱུ་ཟབ་པ་པོད་བཞི་དེ་ཁོང་གིས་བསམ་ཡས་མཆིམས་ཕུ་ནས་གཏེར་ནས་བཞེས་པ་རེད། ད་དེ་ནས་མར་བརྒྱུད་བཞག་རྒྱུ་དེ་ལ་བི་མ་སྙིང་ཐིག་ཆགས་ཀྱི་ཡོད་རེད། ཕྱིས་སུ་ད་དུས་རབས་14གི་ནང་ལ། མཁས་པའི་དབང་པོ་འགྲན་ཟླ་དང་བྲལ་བ། གྲུབ་པ་ཐོབ་པའི་སྐྱེས་བུ་དམ་པ་རྒྱལ་བ་ཀློང་ཆེན་རབ་འབྱམས་ཕེབས་པ་རེད། རྒྱལ་བ་ཀློང་ཆེན་རབ་འབྱམས་ཁོང་གིས་ད་བི་མ་སྙིང་ཐིག་དེ་ཧ་ཅང་གི་ཟབ་པོ་དང་རྒྱས་པོ་ཡོད་པ་སོང་ཙང་། ད་མ་འོངས་པ་གདུལ་བྱ་རྣམས་ཀྱི་ཆེད་དུ། གོ་བདེ་བོ། ཚིག་བསྡུས་པ། ཉུང་ཉུང་། དེ་ནས་བླ་མ་ཡང་ཏིག་གསུངས་པ་རེད། ད་བི་མ་སྙིང་ཐིག་དང་བླ་མ་ཡང་ཏིག་གཉིས་དེ། དེ་ནས་བི་མ་སྙིང་ཐིག་མ་བུ་གཉིས་ཆགས་ཀྱི་ཡོད་རེད། ད་བི་མ་སྙིང་ཐིག་ལ་བསམ་བློ་བཏང་སོང་བ་ཡིན་ན་པོད་བཞི་ཡོད་རེད། བླ་མ་ཡང་ཏིག་ལ་པོད་གཉིས་ཡོད་རེད། བསྡོམས་པས་ད་བི་མ་སྙིང་ཐིག་མ་བུ་དེ་ལ་པོད་དྲུག་ཡོད་རེད། བི་མ་སྙིང་ཐིག་གི་བཀའ་ཡི་སྲུང་མ་གཙོ་བོ་དེ་མ་གཟའ་དམ་གསུམ་ཆགས་བསྡད་ཡོད་རེད། མ་མགོན་གཟའ་བདུད་ར་ཧུ་ལ་དམ་ཅན་རྡོ་རྗེ་ལེགས་པ། མཁའ་འགྲོ་སྙིང་ཐིག་ལ་བསམ་བློ་བཏང་སོང་བ་ཡིན་ན། སློབ་དཔོན་པདྨ་འབྱུང་གནས་ཁོང་གིས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་གསུངས། ཕྱིས་སུ་དེ་ནས་གཏེར་ལ་སྦས། དེ་ནས་དུས་རབས་13གྱི་ནང་ལ་སུ་ཕེབས་པ་རེད་ལབ་ན། པདྨ་ལས་འབྲེལ་རྩལ་ཕེབས་པ་རེད། ཁོང་དགུང་ལོ་13གྱི་སྐབས་སུ་དེ་ནས་དྭགས་པོ་དུང་ལུང་ཁྲ་མོའི་བྲག་ནས་མཁའ་འགྲོ་སྙིང་ཐིག་འདི་གཏེར་ནས་བཞེས་པ་རེད། དེ་ནས་དུས་རབས་14ཡི་སྐབས་སུ་པདྨ་ལས་འབྲེལ་རྩལ་གྱི་ཡང་སྲིད་སྐུ་ཡི་སྐྱེ་བ་དེ་མ་ཐག་པ་དེ་རྒྱལ་བ་ཀློང་ཆེན་རབ་འབྱམས་ཆགས་བསྡད་ཡོད། རྒྱལ་བ་ཀློང་ཆེན་རབ་འབྱམས་ཁོང་དེ་ནས་མཁའ་འགྲོ་སྙིང་ཐིག་འདི་ཟབ་པ་དང་རྒྱ་ཆེ་བ། དེ་ནས་དགོངས་གཏེར་གྱི་ཚུལ་དུ་མཁའ་འགྲོ་ཡང་ཏིག་གསུངས་པ་རེད། ད་མཁའ་འགྲོ་སྙིང་ཐིག་དེ་མ་དང་མཁའ་འགྲོ་ཡང་ཏིག་དེ་བུ་ཆགས་བསྡད་ཡོད་རེད། ད་དེ་གཉིས་དེ་ག་རེ་ཟེར་ན། མཁའ་འགྲོ་སྙིང་ཐིག་མ་བུ་གཉིས་ཆགས་ཀྱི་ཡོད་རེད། མཁའ་འགྲོ་སྙིང་ཐིག་ལ་བསམ་བློ་བཏང་སོང་བ་ཡིན་ན་པོད་གཉིས་ཡོད་རེད། མཁའ་འགྲོ་ཡང་ཏིག་ལ་བསམ་བློ་བཏང་སོང་བ་ཡིན་ན་པོད་གསུམ་ཡོད་རེད། བསྡོམས་པས་པོད་དྲུག་ཆགས་བསྡད་ཡོད་རེད། མཁའ་འགྲོ་སྙིང་ཐིག་གི་ཆོས་སྐྱོང་སྲུང་མ་ལ་བསམ་བློ་བཏང་སོང་བ་ཡིན་ན། བཀའ་ཡི་སྲུང་མ་དེ་སྲོག་སྒྲུབ་ནག་མོ་དང་རྡོ་རྗེ་གཡུ་སྒྲོན་མ་གཉིས་ཆགས་ཀྱི་ཡོད་རེད། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་ལ་བསམ་བློ་བཏང་སོང་བ་ཡིན་ན། དུས་རབས་18ཀྱི་ནང་ལ་སུ་བྱོན་པ་རེད་ལབ་ན། རིག་འཛིན་འཇིགས་མེད་གླིང་པ་བྱོན་པ་རེད། རིག་འཛིན་འཇིགས་མེད་གླིང་པ་ཁོང་རྒྱལ་བ་ཀློང་ཆེན་རབ་འབྱམས་ སྐུ་ལན་གསུམ་མཇལ་ནས་བི་མ་སྙིང་ཐིག་དང་མཁའ་འགྲོ་སྙིང་ཐིག་གི་གནད་ཀ་བཅུད་གཅིག་ཏུ་དྲིལ་ནས་ག་རེ་གསུངས་རེད་ཟེར་ན། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་འདི་ཉིད་དགོངས་གཏེར་གྱི་ཚུལ་དུ་གསུངས་པ་རེད། ད་ཀློང་ཆེན་སྙིང་ཐིག་འདི་ཉིད་སྙིང་ཐིག་ཡ་བཞི་གི་ད་མེན་པོའིན་གནད་འགག་འདྲ་བོ་འདི་དང་བཅུད་འདྲ་བོ་འདི་གསུངས་པའི་དེ་འདྲས་ཀྱི་ཆོས་ཅིག་ཆགས་ཀྱི་ཡོད་རེད། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་བརྒྱུད་འཛིན་ལ་བསམ་བློ་བཏང་སོང་བ་ཡིན་ན། རིག་འཛིན་འཇིགས་མེད་གླིང་པ་ལ་ཐུགས་སྲས་བུ་ཆེན་བཞི་ཡོད་པའི་ནང་ནས་གཅིག་འདི་རྡོ་གྲུབ་རིན་པོ་ཆེ་ཆགས་བསྡད་ཡོད་རེད། རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་དང་པོ་འཇིགས་མེད་འཕྲིན་ལས་འོད་ཟེར་ཁོང་གསེར་སྟོད་དུ་སྒྲུབ་ཆེན་ཡར་ཀླུང་དགོན་པ་ཕྱག་བཏབ་ནས་སྙིང་ཐིག་གི་བསྟན་པ་འདི་སྤེལ་བ་རེད། དམིགས་བསལ་དེ་ནི་སྐུ་ཕྲེང་གསུམ་པ་གི་སྐབས་སུ་ཧ་ཅང་གི་དར་ཁྱབ་ཆེན་པོ་བྱུང་ཡོད་རེད། ད་རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་བཞི་པ་ཁོང་གིས་དེ་ནི་བོད་ཙམ་མ་ཡིན་པར་རྒྱ་གར་དང་འབྲུག་དང་འབྲས་ལྗོངས་ཕྱོགས་བཞི་མཚམས་བརྒྱད་ལ་དེ་ནི་སྙིང་ཐིག་གི་བསྟན་པ་དེ་དར་སྤེལ་གནང་བ་འདི་ཚང་མས་ཀྱི་ཤེས་གསལ་ལྟར་དུ་རེད། ཐུགས་སྲས་བུ་ཆེན་བཞིའི་ནང་ལོགས་ནས་གཉིས་པ་དེ་སུ་རེད་ཟེར་ན་འཇིགས་མེད་རྒྱལ་བའི་མྱུ་གུ་ཆགས་བསྡད་ཡོད་རེད། འཇིགས་མེད་རྒྱལ་བའི་མྱུ་གུ་ཁོང་རྫ་ཆུ་ལ་རྫ་རྒྱལ་དགོན་ཕྱག་བཏབ་ནས་བཟུང་དེ་ནི་མདོ་ཁམས་ཀྱི་ཕྱོགས་སུ་ཀློང་ཆེན་སྙིང་ཐིག་གི་བསྟན་པ་འདི་དར་བར་མཛད་པ་རེད། རིག་འཛིན་ཆེན་པོ་འཇིགས་མེད་རྒྱལ་བའི་མྱུ་གུ་ཁོང་ལ་གྲུབ་པ་ཐོབ་པའི་སློབ་མ། མཁས་བཙུན་བཟང་གསུམ་དང་ལྡན་པའི་སློབ་མ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དེའི་ནང་ནས་མཆོག་ཏུ་གྱུར་པ་དེ་དཔལ་སྤྲུལ་རིན་པོ་ཆེ་དང་འཇམ་དབྱངས་མཁྱེན་བརྩེ་དབང་པོ་རྣམ་པ་གཉིས་ཆགས་བསྡད་ཡོད་རེད། ད་དཔལ་སྤྲུལ་རིན་པོ་ཆེ་ཁོང་ལ་བསམ་བློ་བཏང་སོང་བ་ཡིན་ན། འཇིགས་མེད་རྒྱལ་བའི་མྱུ་གུ་གི་སྐུ་མདུན་ནས་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་གཅིག་པུ་ཚར་25གསན་ཡོད་རེད། གསན་པ་ཙམ་མ་རེད། ད་ཉམས་བཞེས་གནང་ཡོད་རེད། སྔ་འགྱུར་རྙིང་མ་ལ་མ་དགོན་ཆེན་པོ་དྲུག་ཡོད་པའི་ནང་ནས། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་འདི་ཉིད་ཐོག་མར་ག་བ་ལ་དར་རེད་ཟེར་ན། ཀཿཐོག་རྡོ་རྗེ་གདན་ལ་དར་བ་རེད། དེ་ཡང་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། ཀཿཐོག་རྡོ་རྗེ་གདན་གྱི་དེ་ནས་གསེར་ཁྲི་ཡི་མངའ་བདག་ཀཿཐོག་རྒྱལ་སྲས་མ་ཧཱ་པཎྜི་ཏ་ཚེ་དབང་མཆོག་གྲུབ་ཁོང་དང་དེ་ནས་ཀཿཐོག་སི་ཏུ་སྐུ་ཕྲེང་དང་པོ་ཁོང་རྣམ་པ་གཉིས་འཇིགས་མེད་གླིང་པ་གི་ཞབས་ལ་གཏུགས་ནས་ཀཿཐོག་གི་ཕྱོགས་སུ་དེ་ནས་ཀློང་ཆེན་སྙིང་ཐིག་གི་བསྟན་པ་འདི་སྤེལ་བ་རེད། དམིགས་བསལ་གྱི་དར་ཁྱབ་ཆེ་བ་དེ་ག་དུས་འགྲོ་རེད་ལབ་ན། དེ་ནས་མཁན་ཆེན་ངག་གི་དབང་པོ་ཁོང་ཀཿཐོག་གི་མཁན་ཁྲི་ལ་ཕེབས་ནས་བཟུང་དེ་ནས་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་བསྟན་པ་དེ་ཧ་ཅང་གི་དར་ཁྱབ་ཆེན་པོ་ཕྱིན་པ་རེད། རྒྱལ་བ་དཔལ་ཡུལ་བ་ལ་བསམ་བློ་བཏང་སོང་བ་ཡིན་ན། གྲུབ་དབང་པདྨ་ནོར་བུ་ཁོང་གི་སྐུ་ཕྲེང་གཉིས་པ། རིག་འཛིན་དཔལ་ཆེན་འདུས་པ་ཁོང་མཁན་ཆེན་ངག་གི་དབང་པོ་གི་ཞབས་ལ་གཏུགས་ནས། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་དབང་ལུང་ཁྲིད་མན་ངག་ཐམས་ཅད་གསན་ནས་ཉམས་བཞེས་གནང་ནས། དེ་ནས་དཔལ་ཡུལ་གྱི་ཕྱོགས་སུ་དེ་ནས་སྙིང་ཐིག་གི་བསྟན་པ་འདི་དར་སྤེལ་གནང་བ་རེད། ད་དེ་རིང་ཁ་སང་ང་ཚོ་གི་ཚེས་བཅུ་25ཡི་སྐབས་སུ་རེད་བ། བླ་མ་རིག་འཛིན་འདུས་པ། མཁའ་འགྲོ་ཡུམ་ཀ་བདེ་ཆེན་རྒྱལ་མོ་འདི་ཚོགས་ཡ་འདི་ཡང་ག་རེ་ཟེར་ན་ཁོང་གིས་སྲོལ་གཏོད་གནང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་དར་ཁྱབ་ཆེ་ཤོས་གནང་མཁན་སུ་རེད་ཞུས་པ་ཡིན་ན་གྲུབ་དབང་པདྨ་ནོར་བུ་སྐུ་ཕྲེང་གསུམ་པ་ཆགས་བསྡད་ཡོད་རེད། གྲུབ་དབང་པདྨ་ནོར་བུ་སྐུ་ཕྲེང་གསུམ་པ་དོན་གྱི་སླད་དུ་མཚན་ནས་སྨོས་ན་འཇིགས་མེད་ཐུབ་བསྟན་བཤད་སྒྲུབ་ཆོས་ཀྱི་སྒྲ་དབྱངས་དཔལ་བཟང་པོ་མཆོག་ཁོང་གིས་དེ་ནས་རྒྱ་གར་འཕགས་པའི་ཡུལ་ལྷོ་ཕྱོགས་སུ་གདན་ས་ཆེན་པོ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་འདི་ཉིད་ཕྱག་བཏབ་ནས་བཟུང་དེ་ནས་རྒྱ་གར་དང་བལ་ཡུལ་དང་འབྲུག་དང་འབྲས་ལྗོངས། ཨ་རི་ཕྱོགས་དང་ཡུ་རོབ་ཕྱོགས་ལ་དེ་ནས་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་བསྟན་པ་འདི་ཉིད་ཧ་ཅང་གི་དར་ཁྱབ་ཤུགས་ཆེན་པོ་གནང་ཡོད་པ་འདི་མིག་མཐོང་ལག་ཟིན་ཅིག་ཆགས་བསྡད་ཀྱི་ཡོད་རེད། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་རྩ་བའི་པོད་གླེགས་བམ་ལ་བསམ་བློ་བཏང་སོང་བ་ཡིན་ན་པོད་ལྔ་ཡོད་རེད་ད། རིག་འཛིན་འཇིགས་མེད་གླིང་པ་ཁོ་རང་རང་གིས་དེ་ནས་ཕྱོགས་སྒྲིག་གནང་བ་པོད་གསུམ་དང་། ཕྱིས་སུ་དེ་ནས་དེའི་ནང་ལོགས་མ་འདུས་པའི་དབང་ལུང་ཁྲིད་གསུམ་མན་ངག་ཕྱོགས་གཅིག་ཏུ་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་བསྡུས་པ་དེ་དེ་ནས་པོད་གཅིག་བསྣན་པ་དང་། དེ་ནས་དེའི་ཕྱིས་སུ་དེ་ནས་དུས་རབས་20གི་ནང་ལ་དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་མཆོག་གིས་དེ་ནས་དབང་ལུང་ཁྲིད་གསུམ་དེའི་ནང་ལོགས་མ་འདུས་པ་དེ་ནས་ལྷག་མ་མེད་པ་ཅིག་ཕྱོགས་གཅིག་ཏུ་བསྡུས་ནས་པོད་གཅིག་བསྣན་ཡོང་དུས་སྐབས་སུ་ད་ད་ལྟ་བར་དུ་དེ་ནས་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་འདི་ལ་དེ་ནས་རྩ་བའི་པོད་ལྔ་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ལ་སྙིང་ཐིག་ཡ་བཞི་དང་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྐོར་ལ་ངོ་སྤྲོད་ལོ་རྒྱུས་མདོར་བསྡུས་ཙམ་ཞིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ད་འདི་ལ་ནོར་བ་དང་འཁྲུལ་བ་ཡོད་ན། དེ་ནས་བཀའ་སྲུང་དམ་ཅན་རྒྱ་མཚོ་གི་མདུན་ལ་མཐོལ་ལོ་བཤགས་སོ། དེ་ནས་བཟོད་གསོལ་དང་བཅས་ཁྱེད་རྣམ་པ་གིས་དེ་ནས་ཀ་མེན་ཐོག་ལ་རེད་བ། ནོར་བ་དང་འཁྲུལ་བ་དང་བསམ་འཆར་ག་རེ་ཡོད་ནའི་ཀ་མེན་ཐོག་ལ་བྲིས་གནང་རོགས་བྱེད། དེ་ནས་ཅེ་ནལ་ལ་གསར་པ་ཡིན་ན་དེ་ནས་སབ་སི་ཀ་རེབ་དང་ལའིཀ་གནང་རོགས་བྱེད་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ།